འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བསྟན། ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་བསྒོ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ། གསུམ་པ་ལ་རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ། བར་པ་ལ་དད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་དད་པ་ལ་གསུམ་དུ་བསྡུ། དང་པོ་ལ་གཉིས་ཡོད་པའི་ནང་ནས་བསྡུས་དོན་ལུས་རྣམ་བཤད། ཚིག་དོན་ཡན་ལག་རྒྱས་བཤད་གཉིས་ཡོད་པ་ཡིན། ཚིག་དོན་ཡན་ལག་རྒྱས་བཤད་ལ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་ཞེས་པ་གསུམ་ཡོད་པའི་ནང་ནས་དང་པོ་ལ་གསུམ། འབྲས་བུ། རྣམ་མཁྱེན་རྒྱུ་ལམ་ཤེས་རྣམ་པར་དག་བྱེད་གཞི་ཤེས་ཞེས་པ་གསུམ་ཡོད་པའི་ནང་ནས་དང་པོ་ལ་འགྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཞུ། རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས། གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། བསམ་པ་སེམས་བསྐྱེད་བཤད་པ་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ། སྒྲུབ་པའི་གདམས་ངག་སྟོན་པ་ཐབས། སྒྲུབ་པའི་ཐབས་སྟོན་པ་གདམས་ངག་ཐོབ་བྱ་སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་དང་གསུམ་ཡོད་པའི་ནང་ནས་གསུམ་པ། འཇུག་བྱ་སྒྲུབ་པའི་ཆོས་སམ་སྒྲུབ་པའི་ཡན་ལག་གི་ཆོས་བཤད་པ་ལ་རྩ་བའི་ས་བཅད་བཞི། སྒྲུབ་པའི་རྟེན་བཤད་པ། སྒྲུབ་པའི་དམིགས་པ་བཤད་པ། སྒྲུབ་པའི་ཆེད་དུ་བྱ་བ་བཤད་པ། སྒྲུབ་པ་རང་གི་ངོ་བོ་བཤད་པ་བཞི་ཡོད་པའི་ནང་ནས་དང་པོ་བཤད་པ་རེད། དེ་ལ་རིགས་ཀྱི་དབྱེ་བ་བཤད་པ་དང་རྩོད་སྤོང་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་རིགས་ཀྱི་དབྱེ་བ་བཤད་པ་རེད། རིགས་ཀྱི་དབྱེ་བ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་ཨ་ནི་འགྲེལ་བ་བཤད་པའི་སྐབས། འགྲེལ་བ་བཤད་པ་ལ་གོ་རིམ་གྲངས་ངེས། རྟེན་ངོས་བཟུང་བ་དང་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་རྟེན་ངོས་བཟུང་བ་ལ། སྒྲུབ་པའི་ཆོས་ཀྱི་གནས་སྐབས་ལ་ཐ་དད་པའི་བྱེ་བྲག་གིས་བྱང་ཆུབ་སེམས་དཔའ་རྣམ་པ་13་པོ་ཟེར་ན་ཆོས་ཅན། ད་རྟེན་དེ་ངོས་བཟུང་དགོས་རེད། ད་ལྟ་དེ་སྒྲུབ་པ་13་བྱུང་བ་རེད་བ། ཉམས་ལེན་13་བྱུང་བ་རེད། ཉམས་ལེན་13་ད་གིན་ཞུས་པ་ནང་བཞིན་དེ་ནི། སྦྱོར་ལམ་ལ་ཉམས་ལེན་བཞི། མཐོང་ལམ་གྱི་ཉམས་ལེན་དང་ལྔ། མ་དག་ས་བདུན་གྱི་ཉམས་ལེན་དང་བཅས་པ་དྲུག། དེ་ནས་ས་བརྒྱད་པ་ལ་ཉམས་ལེན་བཞི། ཤེས་པ་རེད་བ། དེ་ནས་10་བྱས། དེ་ནས་ས་དགུ་པའི། དེ་ནས་ཉན་རང་དང་ཐུན་མོང་མ་ཡིན་པའི་ཡོན་ཏན་བཅས་པའི་ཉམས་ལེན། དེ་ནས་11་བྱས། དེ་ནས་དེའི་རྗེས་ལ་དེ་ནས་ས་10་པའི་རྗེས་ཐོབ་ཀྱི་སྐབས་སུ་གཞན་དོན་གྱི་གོ་རིམ་བྱས་པའི་ཉམས་ལེན། 12་པ་བྱས། ཨ་ནི་13་པ་འཁོར་བ་ཇི་སྲིད་བར་མཚན་མ་མེད་ཅིང་ལྷུན་གྱིས་གྲུབ་པར་གཞན་གྱི་དོན་འབྱུང་བའི་ཡེ་ཤེས་འབྱུང་བ་གི་ཉམས་ལེན་དང་བཅས་པ་ཉམས་ལེན་13་བྱུང་བ་རེད། དེ་ལ་སྒྲུབ་པ་13་ཟེར་བ་རེད། ད་སྒྲུབ་པ་13་དེ་ལ་རྟེན་རིགས་13་ཡོད་རེད། དེ་རིགས་13་དེ་ག་གི་རེད་ངོས་བཟུང་གི་ཡོད་རེད། ད་རྟེན་དེ་ག་གི་ཡིན་པ་ངོས་བཟུང་གི་རེད། བྱས་ཙང་དེ་ཡིན་དུས་གང་ལ་སྒྲུབ་པའི་ཆོས་ཀྱི་གནས་སྐབས་ཐ་དད་པའི་བྱེ་བྲག་གིས་ཏེ། ད་ལྟ་བཤད་ཟིན་པའི་ཉམས་ལེན་13་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་རྣམ་པ་13་པོ་ཟེར་བ་དེ་དོན་དག་དེ་ད་རང་རེད། སྒྲུབ་པའི་ཆོས་ཀྱི་གནས་སྐབས་ཐ་དད་པའི་བྱེ་བྲག་གིས་ཟེར་ན། བཤད་ཟིན་པའི་སྒྲུབ་པ་13་མམ་ཉམས་ལེན་13་ཉམས་སུ་ལེན་མཁན་གྱི་བྱང་ཆུབ་སེམས་དཔའ་རྣམ་པ་རིགས་མ་འདྲ་བ་13་ཡོད་རེད་ཟེར་བ་རེད། ད་འདིར་འདི་བཤད་འདི་ཆོས་ཅན་རེད། ཇི་སྐད་དུ་བཤད་པའི་ཆོས་ཀྱི་གཞིར་གྱུར་པ་ཆོས་ཀྱི་དབྱིངས་ངོ་བོ་ཉིད་ཁོ་ན་ལ་རིགས་ཞེས་བསྟན་ཏོ་ཟེར་སྒྲུབ་ཆོས་རེད། བྱས་ཙང་ཇི་སྐད་དུ་བཤད་པའི་ཆོས་ཀྱི་གཞིར་གྱུར་པའི་ཆོས་ཀྱི་དབྱིངས་ངོ་བོ་ཉིད་ཁོ་ན་རིགས་ཞེས་བསྟན་ཏོ་སྟེ། ཨ་ནི་བྱང་ཆུབ་སེམས་དཔའ་13་ཁྱེད་རྣམས་ཀྱི། སེམས་ཀྱི་ཆོས་དབྱིངས་ཁོ་ན་སྐབས་འདིར་རིགས་སུ་འཇོག་པ་ལ་རྒྱུ་མཚན་ཡོད་ཟེར་བ་རེད། ག་རེ་ཟེར་དུས་ཨ་ནི་ཁྱེད་13་གྱིས་སེམས་ཀྱི་ཆོས་དབྱིངས་ཁོ་ན་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུ་བྱེད་ཀྱི་འདུག་ཟེར་བ་རེད། འོ་འདི་བཤད་ཀྱི་ཡོད་རེད། མདོར་ན་སྙིང་དོན་འདྲ་པོ་དེ། བྱང་ཆུབ་སེམས་དཔའ་13་གྱི་སེམས་ཀྱི་ཆོས་དབྱིངས་དེ་སྐབས་འདིར་རིགས་ཟེར་ནས་ལབ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དུས་རྒྱུ་མཚན་དེ་རེད་ག་སོ་རེད། དེ་ནས་རྒྱུ་མཚན་འདྲ་པོ་དེ་དེ་ནས། བྱང་ཆུབ་སེམས་དཔའ་13་གྱི་སེམས་ཀྱི་ཆོས་དབྱིངས་ཁོ་ན་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུ་རེད་ཟེར་བ་རེད། འོ་འདི་བཤད་ཀྱི་ཡོད་རེད། བྱས་ཙང་ སྒྲུབ་པའི་ཆོས་ཀྱི་གནས་སྐབས་ཐ་དད་པའི་བྱེ་བྲག་གིས་བྱང་ཆུབ་སེམས་དཔའ་རྣམ་པ་13་པོ་སྟེ། སྒྲུབ་པ་13་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་13་པོ་ཆོས་ཅན་ཟེར་བ་རེད། ཇི་སྐད་དུ་བཤད་པའི་ཆོས་ཀྱི་གཞིར་གྱུར་པའི་ཆོས་ཀྱི་དབྱིངས་ངོ་བོ་ཉིད་ཁོ་ན་ལ་རིགས་ཤིག་བསྟན་ཏོ་སྟེ། ཁྱེད་རྣམས་ཀྱི་སེམས་ཀྱི་ཆོས་དབྱིངས་ཁོ་ན་ལ་སྐབས་འདིར་རིགས་ཞེས་བརྗོད་པ་ལ་རྒྱུ་མཚན་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར། ཆོས་ཅན་བྱང་ཆུབ་སེམས་དཔའ་ཁྱེད་རྣམས་ཀྱི་ཆོས་དབྱིངས་སེམས་ཀྱི་ཆོས་དབྱིངས་ཁོ་ན་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུ་རེད་ཟེར་བ་རེད། དེ་རྟེན་དེ་ངོས་བཟུང་བ་རེད། མདོར་ན་འདིའི་སྐབས་སུ་རིགས་ཀྱི་དབྱེ་བ་བཤད་པ་རེད། མདོར་ན་ས་བཅད་བཤད་ཡོང་དུས་གོང་ན་རིགས་ཀྱི་དབྱེ་བ། རྩོད་པ་སྤོང་བ་གཉིས་ཡོད་པ་ནི་རིགས་ཀྱི་དབྱེ་བ་བཤད་པ། རིགས་ཀྱི་དབྱེ་བ་ལ་རིགས་13་བྱུང་བ་རེད། དེ་ནས་སྦྱོར་ལམ་ཐེག་ཆེན་སྦྱོར་ལམ་རིགས་བཞི་པོའི་རྟེན། ཐེག་ཆེན་སྦྱོར་ལམ་བཞི་པོའི་རྟེན་དུ་གྱུར་པའི་རིགས། མཐོང་ལམ་གྱི་རྟེན་དུ་གྱུར་པའི་རིགས། མ་དག་ས་བདུན་གྱི་སྒོམ་ལམ་གྱི་རྟེན་དུ་གྱུར་པའི་རིགས། དེ་ནས་དག་ས་བཞི་ལ་དེ་ཡོད་རེད་ནས། ཉམས་ལེན་བཞི་ཞེས་པའི་རྟེན་དུ་གྱུར་པའི་རིགས་ཞེས་དེ་འདྲའི་བྱས་ནས་རིགས་13་བྱུང་བ་རེད་བ། དེ་རིགས་ཀྱི་དབྱེ་བ་རེད། ད་གསུམ་པ་རྩོད་པ་ཡོང་གི་ཡོད་རེད། རྩོད་པ་ལ། རྩོད་པ་སྤོང་བ་གཉིས་པ་རྩོད་པ་སྤོང་བ་ལ་དང་པོ་རྩོད་པ་བཤད། དེ་ནས་རྩོད་པའི་ལན་བཤད་པ་གཉིས་ཡོད་པས་ན་དང་པོ་རྩོད་པ་རེད། གལ་ཏེ་འདི་ལ་སྔ་འགྲེལ་དང་རྩོད་པ། འདི་ལ་མཚམས་སྦྱོར་དང་དེ་འདྲ་གང་མི་འདུག་འགྲེལ་བ་ཟེར་ནས་གང་མི་འདུག་རྩོད་པ་འདི་ལ། རྩོད་པ་དེ་ཚིག་རྐང་གཉིས་ར་གཉིས་ཡོད་རེད། ཚིག་རྐང་གཉིས་ཀྱི་འགྲེལ་བ་དེ་སྔ་འགྲེལ་ལས་སླེབས་འདུག་ད་སྔ་འགྲེལ་ཕྱི་འགྲེལ་ཟེར་ནས་ཚིགས་བཅད་དེའི་སྔོན་ལ་བྱུང་བའི་འགྲེལ་བ་ལ་སྔ་འགྲེལ་ཟེར་དགོས་རེད། ཚིགས་བཅད་དེའི་མཇུག་ལ་བྱུང་བའི་འགྲེལ་བ་ལ་ཕྱི་འགྲེལ་ཟེར་དགོས་རེད། ད་རྩོད་པ་དེ་ཚིག་རྐང་གཉིས་ར་གཉིས་འདུག་དེ་ལ་དེ་ནས་འགྲེལ་བ་དེ་སྔ་འགྲེལ་ནང་སླེབས་བསྡད་པ་རེད། འོ་དེ་བྱེད་དུས་དེ་འདྲ་བྱས་ནས་མཚམས་སྦྱོར་མེད་པ་བྱས་འདུག་འགྲོ་གི་འདུག་རྩོད་པ་དེ། དང་པོ་དེ་རེད་བ། ཁོས་རྩོད་པ་བསླང་སྟངས་འདྲ་པོ་དེ། ཆོས་ཀྱི་དབྱིངས་ཁོ་ན་འཕགས་པའི་ཆོས་རྟོགས་པའི་རྒྱུ་ཡིན་པའི་ཕྱིར་ཏེ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ། དེ་ནི་སངས་རྒྱས་ཀྱི་རིགས་ཡིན་ཞེས་པ་རེད། དེའི་བདག་ཉིད་ཅན་གྱི་བྱང་ཆུབ་སེམས་དཔའ་སྟེ། དེ་ལྟ་བུའི། དེ་ནས་དྲི་མ་དང་བཅས་པའི་ཆོས་དབྱིངས་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་13་པོ་དེ་ཁོ་ན། བླ་ན་མེད་པ་སངས་རྒྱས་རྣམས་ཀྱི། སངས་རྒྱས་ཀྱི་ཆོས་རྣམས་ཀྱི་རང་བཞིན་དུ་གནས་པའི་རིགས་ཏེ། སངས་རྒྱས་ཀྱི་རིགས་ཡོད་མཁན་ཡིན་བཤད་ཀྱི་འདུག་ཟེར་ཁྱོད་རང་། ཡང་ན་ཚིག་བསྡུ་ན་བྱས་ན་འགྲིག་གི་རེད་བ། ག་སོ་རེད། དེ་ནས་ཆོས་དབྱིངས་ཁོ་ན་འཕགས་པའི་ཆོས་རྟོགས་པའི་རྒྱུ་ཡིན་པའི་ཕྱིར་ཟེར་ན། ཆོས་དབྱིངས་ཁོ་ན་ཆོས་ཀྱི་དབྱིངས་འཕགས་པའི་ཆོས་རྟོགས་པའི་རྒྱུ་ཡིན་པའི་ཕྱིར་ཏེ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་ཁོ་ན། དེ་ནི་འཕགས་པའི་ཡོན་ཏན་འབྱུང་བའི་རྒྱུ་རེད་ཟེར་ནས་ཁྱོད་རང་ལབ་ཀྱི་འདུག་ཟེར་བ་རེད། དེ་འདྲའི་དེའི་བདག་ཉིད་ཅན་གྱི་སྟེ། དེ་ལྟ་བུའི་སེམས་ཀྱི་ཆོས་དབྱིངས་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ། བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་རང་བཞིན་དུ་གནས་པའི་རིགས་ཏེ། སངས་རྒྱས་ཀྱི་རིགས་ཡོད་མཁན་ཡིན་ཟེར་ནས་ཁྱོད་རང་ལབ་ཀྱི་འདུག་ཨང་ཟེར་བ་རེད། དེ་རེད། མདོར་ན་དེ་རེད། མདོར་ན་འདི་གི་ཚིག་རིང་པོ་དེ་སྙིང་དོན་བསྡུས་ན། ད་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་ཡིན་ཟེར་ནས་ཁྱོད་རང་ལབ་ཀྱི་འདུག་དེ་ལབ་ན་ད་ང་ཚོས་རྩོད་པ་རྒྱབ་ཀྱི་ཡིན་ཟེར་བ་རེད། ནམ་རྒྱུན་རྩོད་པ་རྒྱབ་འོ་ན་ཟེར་ལབ་པ་དང་ཚིག་གཅིག་པ་རེད། འདི་ཡིག་ཕྲེང་འདི་ག་ལབ་དགོས་ཡོད་རེད་ཟེར་ན། ཁྱེད་རང་གིས་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་ཡིན་པར་ཁས་བླངས་ཀྱི་འདུག་ཟེར་བ་རེད། འདི་ཁས་བླངས་ན་དེ་ངས་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ག་འདྲ་ཞིག་བཏང་གི་རེད་ཟེར་དུས། འོ་ན་ནི་དེའི་ཚེ་སྤྱིར་གནས་པ་ཡིན་པའི་ཕྱིར་ཟེར་ན་རྟགས། བྱང་ཆུབ་སེམས་དཔའ་ཁོ་ན་མ་ཡིན་ནོ་ཟེར་ན་ཐལ་བ་དེ་རེད། བྱས་ཙང་དེ་ཡིན་དུས་འོ་ན་ནི་དེའི་ཚེ་དེ་ནི་སྤྱིར་གནས་པ་ཡིན་པའི་ཕྱིར་ཟེར་རྟགས་ལ་བཞག་ནས་སྔོན་ལ་ཐལ་བ་ཁྱེར་ན། བྱང་ཆུབ་སེམས་དཔའ་ཁོ་ན་མ་ཡིན་ནོ་སྟེ། འོ་ན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པར་ཐལ། འོ་ན་ནི་དེའི་ཚེ་དེ་ནི་སྤྱིར་གནས་པ་ཡིན་པའི་ཕྱིར་ཏེ། སེམས་ཅན་ཐམས་ཅད་ལ་སེམས་ཀྱི་ཆོས་དབྱིངས་ཡོད་པའི་ཕྱིར་ཟེར་བ་རེད། དེ་ནི་རྟགས་མ་གྲུབ་ནི་ལབ་ས་ཡོད་མ་རེད། དེ་ནི་མ་ཁྱབ་ནི་ལབ་ས་ཡོད་མ་རེད། ད་འདོད་མ་ལབ་ར་ལབ་རེད། འདོད་ན་དེ་ནི་ ཐེག་པ་གསུམ་གྱི་རིགས་ཐ་དད་པ་གསུམ་དུ་དབྱེར་མི་རུང་བར་ཐལ། འདོད་ལན་སྤྲད་པའི་ཕྱིར། འཁོར་གསུམ་ཟེར་བར་ཁོ་གི་ལན་དེ། འོ་རྩོད་པ་འདུག་སེ་བྱས་པ་རེད། མཉམ་པའི་སྐྱེ་བོ་བློ་དམན་པའི་ངོར་དོགས་པ་བསུས་ནས། ཏེ། དེ་འདྲའི་གི་གཞུང་ལུགས་ལ་གོམས་ཆ་ཞེ་དྲག་མེད་མཁན། རྒྱུས་ཞེ་དྲག་མེད་མཁན་དེ་ཚོ་གི་སེམས་ཀྱི་ནང་ལ་དོགས་པ་དེ་འདྲ་ཅིག་སླེབས་ནས། ཨ་ནི་བར་སྐབས་སུ་བྱས་པ་རྩོད་པ་དངོས། བར་སྐབས་ཀྱི་ཚིགས་སུ་བཅད་པ་ཕྱེད། ཚིག་རྐང་གཉིས་ཀྱི་རྩོད་པ་དེ་བཤད་ཀྱི་འདུག་ཟེར་བ་རེད། དེ་རེད། དེ་ནང་ནས་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་ཏེ། དེ་རེད་ག་སོ་རེད། རྟགས་རེད། ཆོས་ཀྱི་དབྱིངས་ལ་འཆི་མེད་ཕྱིར་ཏེ། སེམས་ཅན་ཐམས་ཅད་ལ་ཆོས་དབྱིངས་དེ་ཡོད་པའི་ཕྱིར་ཟེར་བ་རེད། དེ་ནས་རིགས་ནི་ཐ་དད་རུང་མ་ཡིན་ཟེར་ན། འདོད་ལན་སྤྲད་རུང་གི་མ་རེད་ཟེར། དམ་བཅའ་ལ་ཚད་མེད་གསལ་བ་ཞུ་འགྲོ་གི་ཡོད་རེད་ད། དཔེར་ན། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པར་ཐལ། དེ་ནས་སེམས་ཅན་ཐམས་ཅད་ལ་ཆོས་དབྱིངས་ཡོད་པའི་ཕྱིར་ཟེར་བ་རེད། རྟགས་དང་ཁྱབ་པ་ཁས་བླངས། འདོད་ན་དམ་བཅའ་ལ་ཚད་མེད་གསལ་བ་ཞུ་དགོས། རིགས་ནི་ཐ་དད་རུང་མ་ཡིན་ཟེར་ན། ཨ་ནི་ཐེག་པ་གསུམ་གྱི་རིགས་ཐ་དད་དབྱེར་མི་རུང་བ་ཆགས་འགྲོ་གི་ཡོད་རེད། དེ་འདྲ་བྱེད་དགོས་རེད། བྱས་ཙང་དེ་ཡིན་དུས། ད་ལྟ་དེ། འོ་ན་ནི་དེའི་ཚེ་ནི་དེ་ནི་སྤྱིར་གནས་པ་ཡིན་པའི་ཕྱིར་ཟེར་ན། ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་བའི་དོན་དག་བཤད་པ་རེད། དེ་ནི་དེ་མིན་གྱི་ད་སྔ་འགྲེལ་ལས་བྱུང་བ་ཚང་མ་རིགས་ནི་ཐ་དད་རུང་མ་ཡིན་ཞེས་པའི་འགྲེལ་པ་བརྒྱབ་པ་རེད། ཞེས་བྱ་བ་གསུངས་སོ་ཟེར་ན་རྩོད་པ་འདི་རེད། ད་རྩོད་པ་འདི་དཔེར་ན་འདི་རུ་ཆོས་ཀྱི་དབྱིངས་ཁོ་ན་འཕགས་པའི་ཆོས་རྟོགས་པར་གྱུར་པའི་རྒྱུ་ཡིན་པའི་ཕྱིར། དེའི་བདག་ཉིད་ཅན་གྱི་བྱང་ཆུབ་སེམས་དཔའ་བླ་ན་མེད་པའི་སངས་རྒྱས་ཆོས་རྣམས་ཀྱི་རང་བཞིན་གནས་པའི་རིགས་ཡིན་ན་སྟེ། ཚང་མ་དོན་དག་བསྡོམས་ནས་ཁྱེད་རང་གི་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་ཡིན་པར་ཁས་བླངས་ན། ད་ངས་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། དེ་རེད། ད་ཁོ་དེ་རེད་བ། ཐལ་འགྱུར་ག་འདྲ་བཏང་གི་རེད་ཟེར་དུས། འོ་ན་ནི་དེའི་ཚེ་དེ་ནི་སྤྱིར་གནས་པ་ཡིན་པའི་ཕྱིར་རྟགས། བྱང་ཆུབ་སེམས་དཔའ་ཁོ་ན་མ་ཡིན་ནོ་སྟེ་ཐལ་བ། བྱང་ཆུབ་སེམས་དཔའ་མ་ཡིན་ནོ་སྟེ། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་པར་ཐལ། འོ་ན་ནི་དེའི་ཚེ་དེ་ནི་སྤྱིར་གནས་པ་ཡིན་པའི་ཕྱིར་ཏེ། སེམས་ཅན་ཐམས་ཅད་ལ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་ཡོད་པའི་ཕྱིར་ཟེར་བ་རེད། འདོད་ན། དེ་ནི་ད་རིགས་ནི་ཐ་དད་རུང་མ་ཡིན་ཟེར། འདོད་ན། དེ་ནི་ཐེག་པ་གསུམ་ལ་རིགས་ཐ་དད་དུ་དབྱེར་མི་རུང་བར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར། དེ་འདྲའི་ཕྱིར་ནི་རྩོད་པ་བྱུང་བ་ཞེས་བྱ་བ་གསུངས་སོ། རྩོད་པ་རེད། ད་ལན་བཤད་དགོས་རེད་བ། རྩོད་པའི་ལན་འགྲོ་དེ་རེད། ལན་ལ། འཐད་པའི་སྒོ་ནས། འཐད་པའི་སྒོ་ནས་རིགས་སུ། འཐད་པའི་སྒོ་ནས་རུང་བར་བསྟན་པ། དཔེའི་སྒོ་ནས་ད། རྒྱུ་མཚན་གྱི་སྒོ་ནས་རིགས་ཡོང་ཆོག་པ་བསྟན་པ། དཔེའི་སྒོ་ནས་ད་རྒྱུ་མཚན་ནི་འཐད་པའི་སྒོ་ནས་རིགས་སུ་བསྟན་པ་ཟེར་ཏེ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་རྒྱུ་མཚན་གཅིག་གི་སྒོ་ནས་སངས་རྒྱས་ཀྱི་ནི་རིགས་ཡིན་པར་བཤད་པ། དཔེའི་སྒོ་ནས་དེ་ནི་ཆོས་དབྱིངས་ལ་ཐ་དད་དུ། ཐ་དད་13་ལྟ་བུ་ལ་དབྱེ་ཆོག་པའི་ཚུལ་ཤེས་དགོས་རེད། དཔེའི་སྒོ་ནས་དབྱེ་བ་འཐད་པའི་ཚུལ་ཟེར་གཉིས། ད་དང་པོ་དེ་རེད། རྩོད་པ་དང་པོ་དེ་ལ་ལན་དང་པོ་དེ་རེད། འཐད་པའི་སྒོ་ནས་རིགས་སུ་བསྟན་པ་ཟེར་ཏེ། ཇི་ལྟར་ཉན་ཐོས་ཀྱི་ཐེག་པ་ལ་སོགས་པ་རྟོགས་པའི་རིམ་གྱིས་དམིགས་པ་བཞིན་དུ། དེ་ནས་འཕགས་པའི་ཆོས་རྟོགས་པར་བྱ་བའི་ཕྱིར། ཆོས་དབྱིངས་རྒྱུའི་ངོ་བོའི་སྒོ་ནས་རྣམ་པར་འཇོག་པའི་སྒོ་ནས་རིགས་སུ་ཐ་སྙད་འདོགས་སོ་ཟེར་འདི་བཤད་སོང་རེད། ཆོས་དབྱིངས་ཟེར་ན་ཆོས་ཅན། རྒྱུའི་ངོ་བོར་རྣམ་པར་འཇོག་པའི་སྒོ་ནས་རིགས་ཉིད་དུ་རྣམ་པར་འཇོག་གོ། སྒྲུབ་ཆོས། ཇི་ལྟར་ཉན་ཐོས་ཐེག་པ་ལ་སོགས་པའི་རྟོགས་པའི་རིམ་གྱིས་དམིགས་པ་བཞིན་དུ་འཕགས་པའི་ཆོས་རྟོགས་པར་བྱ་བའི་ཕྱིར་ཟེར་ན་རྟགས་རེད། བྱས་ཙང་ད་ཆོས་དབྱིངས་དང་པོར་བཤད་དགོས་དུས་ཆོས་ཀྱི་དབྱིངས་ཏེ། ད་སྐྱོན་གྱི་མ་རེད་ཟེར་བ་རེད། རྒྱུ་མཚན་ཤེས་དགོས་རེད། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ། སངས་རྒྱས་ཀྱི་རིགས་ཡིན་ཆོག་གི་རེད། འདི་ལ་རྒྱུ་མཚན་བཤད་ཀྱི་ཡིན་ཟེར་བ་རེད། བྱས་ཙང་འདིར་ཆོས་ཀྱི་དབྱིངས་ཏེ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་ཆོས་ཅན་ཟེར་བ་རེད། རྒྱུའི་ངོ་བོར་རྣམ་པར་འཇོག་པའི་སྒོ་ནས་རིགས་ཉིད་དུ་ཐ་སྙད་འདོགས་སོ་སྟེ། དེ་ནས་རྒྱུའི་སྒོ་ནས་ སངས་རྒྱས་ཀྱི་རིགས་རེད་ལབ་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཇི་ལྟར་ཉན་ཐོས་ཀྱི་ཐེག་པ་ལ་སོགས་པ་སྟེ་ཐེག་པ་གསུམ་གྱིས། རྟོགས་པའི་རིམ་པས་ཏེ། བདག་མེད་གསུམ་པོ་རིམ་པ་བཞིན་དུ་རྟོགས་འགྲོ་དུས། རང་རང་གི་དམིགས་ཡུལ་དུ་གྱུར་པའི་བདག་མེད་ལ་དམིགས་པ་དེ་བཞིན་དུ་ཟེར་དུས་དམིགས་པ་ལྟར་དེ་ནི་འཕགས་པའི་ཆོས་འཕགས་པའི་ཡོན་ཏན་རྟོགས། འཕགས་པའི་ཡོན་ཏན་ཐོབ་ཡོང་གི་རེད། བྱས་ཙང་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ། དེ་ནི་འཕགས་པའི་ཡོན་ཏན་གྱི་རྒྱུ་རེད་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་ལ་བཞག་པ་རེད་ཟེར་བ་རེད། ཞེས་བྱ་བའི་ལན་ཞིག་ཀྱང་གཟིགས་མོད་ཀྱི་སྟེ། དེ་འདྲའི་གི་ལན་གཅིག་སྤྲད་ན་ཡང་འགྲིག་གི་རེད་ཟེར་བ་རེད། དེ་འདི་རིགས་དེ་ལ་དེ་ནས་འཐད་པའི་སྒོ་ནས་རིགས་སུ་བསྟན་པ་ཟེར་བ་རེད། ད་གཉིས་པ་འདི་རེད། ག་སོ་རེད། དཔེའི་སྒོ་ནས་དབྱེ་བ་འཐད་པའི་ཚུལ་ཟེར་ན། དཔེར་ན། རྫ་མ་ཁོ་རང་གི་ངོ་བོ་ལ་དབྱེ་བ་མེད་ན་ཡང་། དེ་ནི་ནང་ལོགས་ཀྱི་ཅ་ལག་དེའི་རྐྱེན་བྱས་ནས་ཨ་ནི་རྫ་མ་གསུམ་ལ་དབྱེ་ཆོག་གི་ཡོད་རེད། དཔེར་ན་རྫ་བུམ་འདྲ་བོ་གཅིག་ནང་ལ་དེ་ནི་སྦྲང་རྩི་བླུགས། གཅིག་ནང་ལ་ལི་ཁ་ར་བླུགས། གཅིག་ནང་ལ་འབྲུ་མར་བླུགས་བཞག་པ་ཡིན་ན། ཨ་ནི་ནང་ལོགས་ཀྱི་ཅ་ལག་གསུམ་ཡོད་པའི་རྒྱུ་མཚན་གྱིས་དེ་ནི་སྦྲང་རྩིའི་རྫ་བུམ། ལི་ཁ་རའི་རྫ་བུམ། འབྲུ་མར་གྱི་རྫ་བུམ་ཟེར་ལབ་ཀྱི་ཡོད་རེད། ངོ་བོ་རྫ་མ་ལ་དབྱེ་བ་ཡོད་མ་རེད་ཟེར་བ་རེད། དེ་ནང་བཞིན། ཆོས་དབྱིངས་ཁོ་རང་གི་ངོ་བོ་ལ་དབྱེ་བ་ཡོད་མ་རེད་དེ། ཡིན་ན་ཡང་། དེ་ནས་སྒྲུབ་པ་13། རྟེན་སྒྲུབ་པ་རྟེན། བརྟེན་མཁན། དེ་ནས་བརྟེན་མཁན་སྒྲུབ་པ་13ཡོད་པ་ཡིན་དུས་ཨ་ནི་རིགས་13ལ་དབྱེ་ཆོག་གི་རེད་ཟེར་བ་རེད། འོ་དེ་བཤད་སོང་བ་རེད། དཔེའི་སྒོ་ནས། དེ་ནས་དབྱེ་བ་འཐད་པའི་ཚུལ་ཟེར་ཏེ་བཤད་པ་རེད། དེ་ལ་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་བ་བཤད་པ་གཉིས་ཡོད་པའི་ནང་དང་པོ་མཚམས་སྦྱོར། སླ་ཆོས་ཉིད་དུ་འཇིག་རྟེན་པའི་སྔགས་ཀྱི་ལན་གཞན་དུ་ཟེར་ཏེ་བཤད་པ་རེད། སླ་ཆོས་ཉིད་དུ་ཟེར་ན་རྟགས། འཇིག་རྟེན་པའི་སྔགས་ཀྱི་ལན་གཞན་ཟེར་ན་དེ་ནི་ཆོས་ཅན། སྒྲུབ་ཆོས་ཀྱི་ཁ་སྐོང་རྒྱུ་རེད། མདོར་ན་དེ་རེད་བ། འཇིག་རྟེན་པའི་སྔགས་ཀྱི་ལན་གཞན་དུ་སྟེ། རྫ་བུམ་གྱི་དཔེའི་སྒོ་ནས་ལན་སྤྲད་པ་དེ་ཆོས་ཅན། དགོས་པ་ཡོད་པ་ཡིན་ཏེ། སླ་ཆོས་ཉིད་དུ་སྟེ། ལན་གོ་ལས་སླ་པོ་བྱས་ན་གོ་འགྲོ་གི་རེད་ཟེར་བ་རེད། འདི་རེད། བྱས་ཙང་སླ་ཆོས་ཉིད་དུ་ཟེར་ན། རྟགས་བྱས། འཇིག་རྟེན་པའི་སྔགས་ཀྱི་ལན་གཞན་དུ་ཟེར་ན་ཆོས་ཅན་རེད། སྒྲུབ་ཆོས་ཀྱི་ཁ་བསྐང་། ཨ་ནི་འཇིག་རྟེན་པའི་སྔགས་ཀྱི་ལན་གཞན་ཏེ། དཔེ་རྫ་བུམ་ལྟ་བུའི་སྒོ་ནས་ལན་སྤྲད་པ་དེ་ཆོས་ཅན། དེ་འདྲའི་ལན་སྤྲད་པ་ཡིན་ན་དགོས་པ་ཞེ་པོ་ཡོད་རེད་ཟེར་གྱི་རེད། ག་རེ་ཡོད་རེད་ཟེར། སླ་ཆོས་ཉིད་དུ་སྟེ། སྐབས་ཀྱི་ལན་དེ། ལན་སྤྲད་སའི་ཕ་རོལ་པོ་གང་ཟག་ཁོས་ལས་སླ་པོ་བྱས་ན་གོ་འགྲོ་གི་རེད་ཟེར་བ་རེད། མཚམས་སྦྱོར་བཤད། ད་དེ་ནས་རྩ་བ། བརྟེན་པའི་ཆོས་ཀྱི་བྱེ་བྲག་གིས། དེའི་དབྱེ་བ་ཡོངས་སུ་བཅད། ཅེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་རེད། ད་དེ་ནས་འགྲེལ་པ། དང་པོ་དཔེ་བཤད། དེ་ནས་དོན་བཤད། ཇི་ལྟར་དཔེར་ན་འཇིམ་པ་གཅིག་ལས་མངོན་པར་གྲུབ་ཅིང་ཟེར་ན། དཔེར་ད་དཔེ་རེད་བ། དཔེའི་སྒོ་ནས་ལན་སྤྲད་དགོས་པ་ཡིན་དུས། འཇིམ་པ་གཅིག་ལས་མངོན་པར་གྲུབ་ཅིང་ཟེར་དུས་ཉེར་ལེན་གྱི་རྒྱུ། འདམ་བག་གཅིག་རང་གཅིག་ལས་བཟོས་བཞག་པ་ཡིན་པ། མེ་ལྕེ་གཅིག་གིས་སོ་བཏང་བའི་ཟེར་དུས། དེ་ནི་མེ་གཅིག་གིས་མེ་སྲེག་བཏང་བཞག་པ་ཡིན་མཁན། དེ་འདྲའི་བུམ་པ་ཡོང་སྲིད་པ་རེད། བུམ་པ་གསུམ་ཡང་ཡོང་སྲིད་པ་རེད། ལྷུང་བཟེད་གསུམ་ཡང་ཡོང་སྲིད་པ་རེད་ཟེར་བ་རེད། ད་དེ་འདྲ་རེད། བྱས་ཙང་བུམ་པ་གསུམ་པོ་དེ། རྒྱུ། ཉེར་ལེན་རྒྱུ་འདམ་བག་གཅིག་པ་གཅིག་རྐྱང་ཡིན་པ། མེ་སྲེག་བཏང་མཁན་མེ་ཡང་གཅིག་པ་གཅིག་ཡིན་པའི་རྫ་མ་གསུམ་བྱུང་བ་རེད། གསུམ་ཆར་རྫ་མའི་ངོ་བོ་ལ། རྫ་བུམ་གྱི་ངོ་བོ་ལ་དབྱེ་བ་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་བརྟེན་པ་སྟེ། དེའི་ནང་ལོགས་ལ། གཅིག་གི་ནང་ལ་སྦྲང་རྩི་བཞག་གཅིག་གི་ནང་ལ་ལི་ཁ་ར་བཞག་གཅིག་གི་ནང་ལ་འབྲུ་མར་བཞག་བཞག་པ་ཡིན་ན། དེ་ནི། སྣོད་ཀྱིས་ཟེར་ན་དེ་ནི་སྣོད་ཀྱིས་ཟེར་སྣོད་ཀྱིས་ཐ་དད་པ་སྟེ། དེ་ནི་ནང་ལོགས་ཀྱི་ཅ་ལག་ཐ་དད་ཡོད་པའི་རྐྱེན་གྱིས་སྣོད་ཐ་དད་པའི་གསུམ་ཆགས་འགྲོ་གི་རེད་ཟེར་གྱི་རེད། རྫ་བུམ་གྱི་ངོ་བོ་ལ་དབྱེ་བ་མེད་ན་ཡང་ནང་ལོགས་ཀྱི་ཅ་ལག་ གསུམ་ཡོད་པ་ཡིན་དུས། ཨ་ནི་སྣོད་མ་འདྲ་བ་གསུམ། རྫ་བུམ་མ་འདྲ་བ་གསུམ་གྱི་ཐ་སྙད་ཀྱིས་སྤྲད་ཀྱི་ཡོད་རེད་ཟེར་གི་རེད། དཔེ་དེ་བཞིན་དུ་བསྟན་པའི་ཆོས་ཐེག་པ་གསུམ་གྱིས་བསྡུས་པ་ཟེར་ན། བསྟན་པའི་ཆོས་ཐེག་པ་གསུམ་གྱིས་བསྡུས་པ་ཟེར་ན། བསྟན་མཁན་ཐེག་པ་གསུམ་གྱི་ཉམས་ལེན། ཐེག་པ་གསུམ་གྱི་ཉམས་ལེན་ཡོད། བསྟན་མཁན་ཐེག་པ་གསུམ་གྱི་ཉམས་ལེན། དེ་ནས་དེ་རེད་བ། ག་སུ་རེད། འོ་དེ་བསྟན་པའི་ཆོས། བསྟན་པའི་ཆོས་ཟེར་ན་ད་རྟེན་དེ་གཞི་རེད། བསྟན་པའི་ཆོས་ཟེར་གཞི་དེ་ལ་བརྟེན་མཁན་རེད། གཞི་དེ་ལ་བརྟེན་མཁན། དེ་ནི་བདག་མེད་གསུམ་གྱིས་བསྡུས་པ་རྟོགས་པར་བྱ་བ་སྟེ། དེ་ནི་བདག་མེད་ཐེག་པ་གསུམ་གྱིས་བསྡུས་པ་རྟོགས་པར་བྱ་བ་སྟེ། ཐེག་པ་གསུམ་གྱི་ཉམས་ལེན་མ་འདྲ་བ་རིགས་ཐ་དད་གསུམ་ཡོད་རེད་ཟེར། དེ་ཡོད་པའི་རྒྱུ་མཚན་གྱིས་རྟེན་ཐ་དད་པ་ཉིད་དོ་ཟེར་ན། དེ་ནི་ཆོས་དབྱིངས་དེ། དེ་ནི་ཆོས་དབྱིངས་དེ་རྟེན་ཐེག་པ་གསུམ་གྱི་རིགས་ཐ་དད་པ་གསུམ་ཟེར་ནས་བཞག་བཞག་པ་རེད་ཟེར་བ་རེད། འདི་ལ་ད་ལྟ་རྩོད་པ་ཁོ་རང་ལ་ལན་སྤྲད་འདུག་ད་ལྟ་དེ་ཆོས་ཀྱི་དབྱིངས་ལས་དམིགས་མེད་ཕྱིར། རིགས་ནི་ཐ་དད་རུང་མ་ཡིན་ཟེར། ཐེག་པ་གསུམ་གྱི་རིགས་ཐ་དད་གསུམ་དུ་དབྱེར་མི་རུང་བར་ཐལ། ཨ་ནི་འདོད་ལན་སྤྲད་པའི་ཕྱིར་ཟེར་ལ་ལན་སྤྲད་པའི་དང་པོ། འདི་ལན་འཕྲོད་སོང་ན་ཨ་ནི་སྒྲུབ་པ་13་ལ་ལན་འཕྲོད་འགྲོ་གི་ཡོད་རེད། བྱས་ཙང་དེ་རེད་བ། ད་འདིའི་སྐབས་སུ། རྫ་བུམ་དང་འདྲ་བ་དེ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་རེད། དེ་ནས་འདིའི་ནང་ལོགས་ལ་སྦྲང་རྩི་ལ་གསུམ་ཡོད་པ་ནང་བཞིན་ཐེག་པ་གསུམ་གྱི་ཡོན་ཏན་གསུམ་རེད། ཐེག་པ་གསུམ་གྱི་ཉམས་ལེན་གསུམ་རེད། དེ་ནས་ནང་ལོགས་ཀྱི་ཅ་ལག་གསུམ་ཡོད་པའི་རྒྱུ་མཚན་གྱིས་རྫ་བུམ་གསུམ་དུ་གྱུར་པ་བཞིན་དུ། དེ་ནས་ཆོས་དབྱིངས་ལ་བརྟེན་པའི་ཉམས་ལེན་གསུམ་ཡོད་པ་ཡིན་དུས། རྟེན་ཆོས་དབྱིངས་དེ་ལ་གསུམ་ཟེར་ནས་དབྱེ་བ་ཕྱེ་བཞག་པ་རེད་ཟེར་བ་རེད། འོ་འདི་རེད། མདོར་ན་རྩོད་པ་དེ་གོ་ཁག་པོ་ཡོད་མ་རེད། གང་ལྟར་འདི་རེད། མདོར་ན་འདི་ཁོ་གི་རྩ་བའི་རྩོད་པ་འཕྲོད་ས་དེ། དེ་ནས་དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ་སངས་རྒྱས་ཀྱི་རིགས་ཡིན་ཟེར་ཁས་བླངས་དུས། ཨ་ནི་ཐལ་འགྱུར་དེ་ཚོ་བཏང་སོང་བ་རེད། ཐལ་འགྱུར་བཏང་བ་ཡིན་ན་ཡང་ལན་ལ་སྐྱོན་གྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དྲི་མ་དང་བཅས་པའི་སེམས་ཀྱི་ཆོས་དབྱིངས་དེ། དེ་ནས་རྒྱུའི་སྒོ་ནས་རིགས་ལབ་ཆོག་གི་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནས་འཕགས་པའི་ཉམས་ལེན་དེ་ཚོ་འབྱུང་བའི་རྒྱུ་རེད་དེ་རེད་ཟེར་བ་རེད། ཨ་ནི་འཐད་པའི་སྒོ་ནས་རིགས་སུ་བསྟན་པ་ཟེར་བ་རེད། དེ་ནས་གཉིས་པ། དཔེའི་སྒོ་ནས་དེ་ནས་དབྱེ་བར་རུང་བ་སང་དཔེ་རྫ་བུམ་ལ་བཅུད། དེ་ནས་སྦྲང་རྩི་ལ་སོགས་པའི་སྒོ་ནས་གསུམ་དུ་དབྱེར་རུང་བ་བཞིན་དུ། ཐེག་པ་གསུམ་གྱི་ཉམས་ལེན་གསུམ་ཡོད་པ་ཡིན་དུས། ཨ་ནི་གཞི་ཆོས་དབྱིངས་དེ་ལ་དེ་ནི་རིགས་གསུམ་དུ་གྱུར་སོང་བ་རེད་ཟེར་བ་རེད། ལགས་སོ།